ACE2 is used as a receptor for SARS-CoV-2 to enter human cells, but SARS also uses it, and so does at least one of the common cold coronaviruses. So ACE2 means angiotensin converting enzyme 2. What that means is that it cleaves angiotensin, and that's a peptide hormone that controls vasoconstriction and blood pressure. So more about that later. But let me just say that it's known from previous research that ACE2 is on the membranes of cells that are in the lungs, the arteries, the heart, the kidney, and the intestines. So you may have been reading that there are often GI problems in COVID-19 disease. There can be heart problems, kidney problems, and so on. And where the receptor is expressed, what types of cells, that can determine, you know, what goes wrong in this COVID-19 disease. འོ་ད་ད་ལྟ་SARS-CoV-2ལབ་དུས་ཨ་ནི་ང་ཚོ་འདི་ཡིན་པ། ཨ་ནི་ད་ལྟ་དེ་ད་གཉན་སྲིན་འདི་གི་མིང་དེ་ཡིན་པ། ད་དེ་འདྲས་ཀྱི་SARS-CoV-2ཟེར་མཁན་གྱི་ཨ་ནི་གཉན་སྲིན་འདི་ང་ཚོ་གཟུགས་པོ་གི་ཕྲ་ཕུང་ནང་ལ་འཛུལ་བ་ལ། ཁོ་ཕྲ་ཕུང་ཁོ་རང་གི་སྣེ་ལེན་པ་ཅིག་ལ་མཐུད་ནས་འཛུལ་ན་མ་གཏོགས་ཤིག་འཛུལ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲས་ཀྱི་ཕྲ་ཕུང་ཁོ་རང་གི་སྟེང་གི་སྣེ་ལེན་པ་འདི་SARS-CoV-2ཟེར་མཁན་གྱི་ཕྲ་སྲིན་འདི་ང་ཚོ་གཟུགས་པོའི་ནང་གི་ཨ་ནི་དེ་འདྲས་ཀྱི་ཕྲ་ཕུང་གི་སྣེ་ལེན་པ་དེ་ག་རེ་རེད་ཟེར་ན་ACE2ཟེར་མཁན་སྣེ་ལེན་པ་དེ་ཆགས་ཀྱི་ཡོད་རེད། ད་དེ་ACE2ཡོད་ས་དེ་ད་ལྟ་ACE2ཡོད་ས་གི་སྣེ་ལེན་པ་དེ་ཕྲ་ཕུང་ག་པར་ཡོད་རེད་ཟེར་བ་ཡིན་ན་ང་ཚོ་གློ་བ་གི་ཕྲ་ཕུང་དང་ཨ་ནི་གློ་བ་དང་རེད་དང་གློ་བ་བྱས། ཨ་ནི་ད་ལྟ་ང་ཚོ་འཕར་རྩ་བྱས་སྙིང་བྱས་ཨ་ནི་མཁལ་མ་རྒྱུ་མ་འོ་འདི་ཚོ་བཟོ་མཁན་གྱི་ད་གྲུབ་ཆའི་གི་ཕྲ་ཕུང་ཞིག་ཡོད་རེད་བ། འོ་འདི་ཚོ་གི་སྟེང་ལ་ད་ལྟ་ACE2ཟེར་མཁན་གྱི་སྣེ་ལེན་པ་དེ་ཡོད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཨ་ནི་SARS-CoV-2ཟེར་མཁན་གྱི་གཉན་སྲིན་འདི་ཀོ་རོ་ན་བྷའི་རས་ལབ་རེད་དང་ད་ཀོ་རོ་ན་གི་གཉན་སྲིན་འདི་ཨ་ནི་དེ་འདྲས་ཀྱི་ACE2ཡོད་ས་གི་ཕྲ་ཕུང་ལ་ཨ་ནི་ཐུག་གི་ཡོད་དུས་ཙམ་པ་ལ་ང་ཚོ་གི་གློ་བ་བྱས། ཨ་ནི་དེ་འདྲས་གློ་བ་དང་ཨ་ནི་འཕར་རྩ་དང་སྙིང་དང་འདི་ཚོ་གི་ཨ་ནི་ནང་ལོགས་ལ་འཛུལ་ཡོང་དུས་ཨ་ནི་ད་འདི་ཚོ་ཨ་ནི་ང་ཚོ་སྐྱོ་རུ་བཏང་ནས་གཏོར་བཤིག་བཏང་ནས་འདི་ཚོ་གི་ཕྲ་ཕུང་གཏོར་བཤིག་བཏང་ནས་ཨ་ནི་ང་ཚོ་མི་ལ་ད་ལྟ་ང་ཚོ་བཤད་ཡས་ཀྱི་ཀོ་རོ་ན་ན་ཚ་འདི་གིས་ང་ཚོ་དབུགས་བཏང་ཡ་ལ་དཀའ་ལས་འཕྲད་ཀྱི་རེད་ཟེར་ཡ་རེད། གློ་བ་ལ་སྐྱོན་བཏང་གི་རེད་ཟེར་ཡ་རེད། དེ་མིན་གྱི་འཕར་རྩ་ལ་མཁལ་སྙིང་འདི་ལ་འདི་ལབ་དུས་ང་ཚོ་ཨ་ནི་སྙིང་སྐྱོ་བོ་ཡོད་རྒྱུ་ད་སྙིང་སྐྱོ་བོ་ལབ་ཀྱི་རེད། ང་ཚོ་སྙིང་གི་ན་ཚ་ཡོད་ཀྱི་མི་དང་མཁལ་མའི་ན་ཚ་ཡོད་པ་རྒྱུ་མ་གི་ན་ཚ་ཡོད་མཁན་ཨ་ནི་ཁྲག་ཤེད་ཀྱི་ན་ཚ་ཡོད་མཁན་འདི་ཚོ་ལ་ཨ་ནི་ད་ལྟ་ཀོ་རོ་ན་ན་ཚ་འདི་ཨ་ནི་དེ་ཨ་ནི་གནོད་སྐྱོན་མང་པོ་བཏང་གི་འདུག་ལབ་ནས་དེ་འདྲའི་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་འདི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། ད་ད་ལྟ་སྤྱིར་བཏང་ང་ཚོ་ACE2ཟེར་གྱི་སྣེ་ལེན་པ་འདི་གི་སྐོར་ལ་མདོར་ཙམ་བཤད་ན་ACE2ཟེར་དེ་དོན་དག་ག་རེ་ལབ་ན་Angiotensin Converting Enzyme ལབ་ཀྱི་ཡོད་རེད། ད་དེ་གི་ད་ལྟ་སྣེ་ལེན་པ་འདི་གི་བྱེད་ལས་དེ་ག་རེ་ཟེར་ན་ང་ཚོ་གཟུགས་པོ་ནང་ལོགས་ཀྱི་ཨ་ནི་པེབ་ཊའིཌ་ལབ་དུས་ཙམ་པ་ལ་ཨ་ནི་འདི་ཞིག་ཡོད་རེད། སྤྲི་རྫས་ཞིག་ཡོད་རེད། སྤྲི་རྫས་འདི་གི་ཨ་ནི་ད་དང་པོ་སྔོན་ལ་ང་ཚོ་སྤྲི་རྫས་ཀྱི་སྐོར་ལ་བཤད་པ་ཡིན་ན་སྤྱིར་བཏང་སྤྲི་རྫས་ཟེར་ན་ཨ་ནི་ད་ལྟ་ཨ་མི་ནོ་སྐྱུར་རྫས་རིགས་གཉིས་སམ་གཉིས་ལས་མང་བ་ཨ་ནི་ཚོགས་པའི་ཨ་ནི་རྫས་ཅིག་གི་མིང་ལ་ཨ་ནི་སྤྲི་རྫས་ལབ་ཀྱི་ཡོད་རེད། དེ་རྫས་དེ་གིས་ག་རེ་བྱེད་ཀྱི་ཡོད་རེད། རྫས་དེ་ཨ་ནི་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ང་ཚོ་སྤྲི་རྫས་གྲུབ་ཀྱི་ཡོད་རེད། ང་ཚོ་ཨ་ནི་སྤྲི་རྫས་ལབ་དུས་ང་ཚོ་ད་དེ་ལབ་ཀྱི་རེད་བ། པྲོ་ཊིན་ལབ་ཀྱི་རེད་བ། སྤྲི་རྫས་བཟོ་གི་ཡོད་རེད། དེ་འདྲས་ཀྱི་ཨ་ནི་སྤྲི་རྫས་རིགས་གཅིག་གི་མིང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན་ད་ལྟ་ཨེན་ཇི་ཡོ་ཊེན་སིན་ལབ་མཁན་གྱི་སྤྲི་རྫས་ཀྱི་རིགས་གཅིག་ཡོད་རེད། འོ་འདི་སྤྲི་རྫས་འདི་ཨ་ནི་ད་ལྟ་འདི་ACE2ཟེར་དེ་གིས་འདི་འདྲ་བོ་སྤྲི་རྫས་འདི་ཉུང་རུ་བཏང་གི་ཡོད་རེད། ཨ་ནི་བཏང་སྙོམས་འདི་སྟངས་འཛིན་བྱེད་ཀྱི་ཡོད་རེད། འདི་སྤྲི་རྫས་དེ་འདྲ་ཨེན་ཇི་ཡོ་ཊེན་སིན་ཟེར་གྱི་སྤྲི་རྫས་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་ཁོ་ཚོས་ཀྱིས་ཨ་ནི་སྤྲི་རྫས་ཅི་འདྲ་བཟོས་ནས་སྤྲི་རྫས་འདི་གིས་ང་ཚོ་གཟུགས་པོའི་ནང་ལོགས་ཀྱི་ཨ་ནི་ཁྲག་གི་འཕར་ཚད་འདི་ཚོ་ཨ་ནི་ཉུང་རུ་བཏང་གི་ཡོད་རེད། ཁྲག་ཤེད་ཉུང་རུ་བཏང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་ཨ་ནི་ཁྲག་ཤེད་མཐོན་པོ་ཡོད་མཁན་རིགས་ལ་ཨ་ནི་ACE ཨིན་ཧི་བི་ཊར་ལབ་ནས་ཨ་ནི་འདི་ཁྲག་ཤེད་ཉུང་རུ་བཏང་མཁན་གྱི་སྤྲི་རྫས་འདི་ཚོ་ཨ་ནི་བེད་སྤྱོད་བཏང་ཡས་ཀྱི་དེ་འདྲས་བྱེད་ཀྱི་ཡོད་རེད། ད་ང་ཚོ་གང་ལྟར་ཨ་ནི་འདི་གི་བྱེད་ལས་འདི་གི་རྐྱེན་གྱིས་ང་ཚོ་མི་མང་པོ་ཞིག་ལ་ཨ་ནི་སེམས་འཚབ་ཡོད་ཅིག་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན་ཨ་ནི་ཁྲག་ཤེད་ཨ་ནི་མཐོན་པོ་ཡོད་མཁན་གྱི་མི་དེ་ཚོ་ཨ་ནི་ACE ཨིན་ཧི་བི་ཊར་ལབ་ནས་ཁྲག་ཤེད་མར་བཅག་ཡས་ཀྱི་སྨན་རིགས་ཅིག་ཡོད་རེད། དེ་སྨན་འདི་ཟ་བ་ཡིན་ན་ད་ལྟ་ཨ་ནི་ACE2ལབ་ཡས་ཀྱི་སྣེ་ལེན་པ་འདི་གིས་ཨ་ནི་ང་ཚོ་ཁྲག་ཤེད་ཉུང་རུ་བཏང་ཡོང་དུས་ཙམ་པ་ལ་མ་དེ་ཁྲག་ཤེད་ཨ་ནི་སྟངས་འཛིན་བྱེད་ཀྱི་ཡོད་དུས་ཙམ་པ་ལ་འདི་གི་བྱེད་ལས་འདི་ཨ་ནི་བཀག་སྡོམ་བྱེད་ཀྱི་ཡོད་རེད། ད་ལྟ་འདི་གི་སྨན་འདི་གིས་འདིའི་བྱེད་ལས་བཀག་སྡོམ་བྱེད་དུས་ཙམ་པ་ལ་ང་ཚོ་མི་ན་ཚ་ཀོ་རོ་ན་ན་ཚ་ཡོད་མཁན་འདི་ཚོ་ཨ་ནི་འདི་གིས་ཨ་ནི་ང་ཚོ་ཨ་ནི་སྨན་འདི་གིས་ཀོ་རོ་ན་ན་ཚ་ནད་པ་འདི་ཚོ་ལ་ གནོད་སྐྱོན་སྤྲད་ཡོང་བསམ་ནས་སེམས་ཁྲལ་ཡོང་གི་ཡོད་རེད། བྱས་ཙང་ད་ལྟ་འདི་གི་རྒྱུ་མཚན་ག་རེ་ཟེར་ན། ཀོ་རོ་ན་གཉན་ཚད་འདི་གིས་དེ་འདྲའི་གི་ཨ་ནི་ACE་inhibitor་ད་ལྟ་ACE་ལབ་ཡ་གི་སྣེ་ལེན་པ་འདི་གཏོར་བཤིག་བཏང་གི་ཡོད་རེད། ཁོ་ཕྲ་ཕུང་ནང་འདི་བརྒྱུད་ནས་ཕྲ་ཕུང་ནང་ལ་འཛུལ་ཡོང་དུས་ཙམ་པ་འདི་གཏོར་བཤིག་བཏང་། འདི་གཏོར་བཤིག་བཏང་དུས་ཙམ་པ་ལ་ཀོ་རོ་ན་གཉན་ཚད་ཡོད་ས་གི་ཨ་ནི་ཕྲ་ཕུང་འདི་ཚོ་ད་གང་ཟག་འདི་ཚོ་རྒྱུད་ལ་ཨ་ནི་ACE་གཟུགས་པོ་འདི་གི་ནང་ལ་ACE་ལབ་ཡ་གི་སྣེ་ལེན་པ་འདི་ཉུང་རུ་ཞེ་པོ་འགྲོ་གི་ཡོད་རེད། འདི་ཉུང་རུ་འགྲོ་དུས་ཙམ་པ་ལ་ང་ཚོ་ཁྲག་ཤེད་བཀག་སྡོམ་བྱེད་ཡ་གི་ཁྲག་ཤེད་ཨ་ནི་སྟངས་འཛིན་བྱེད་མཁན་གྱི་ཨ་ནི་ད་བྱེད་ལས་འདི་སྤྲི་རྫས་འདི་ཉུང་རུ་འགྲོ་དུས་ཙམ་པ་ལ་ཁྲག་ཤེད་འཕར་ཡ་དང་དེ་འདྲ་གི་ཨ་ནི་ཉེན་ཁ་ཡོང་གི་ཡོད་རེད། བྱས་ཙང་ནི་ཨ་ནི་འོ་ནི་ཁྲག་ཤེད་ཆག་ཡ་དང་དེ་འདྲ་གི་ཉེན་ཁ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་སྨན་དེ་ཟ་བ་ཡིན་ན། སྨན་དེ་གིས་ད་ལྟ་ACE་སྣེ་ལེན་པ་འདི་ཉུང་རུ་བཏང་གི་ཡོད་རེད། འདི་ཉུང་རུ་བཏང་གི་ཡོད་དུས་ཨ་ནི་ཀོ་རོ་ན་གཉན་ཚད་ཁོ་རང་གི་བྱེད་ལས་དེ་དང་ACE་ཨ་ནི་སྟངས་འཛིན་བྱེད་མཁན་གྱི་སྨན་ཞིག་ཡོད་རེད་བ། འདི་བྱེད་ལས་གཉིས་ཀ་གི་བྱེད་ལས་མཚུངས་ཀྱི་འདུག་འདི་རྒྱུ་མཚན་གྱིས་སྨན་འདི་གིས་ང་ཚོ་གཟུགས་པོ་གི་ཨ་ནི་ཁྲག་ཤེད་ནད་པ་དེ་ཚོ་ལ་གནོད་སྐྱེལ་ས་རེད་བསམ་པའི་དེ་འདྲ་གི་སེམས་ཁྲལ་ཡོང་གི་ཡོད་རེད། བྱས་ཙང་ད་ལྟ་ཨ་ནི་སྙིང་གི་ཨ་ནི་སྨན་པ་ཆེན་དང་དེ་འདྲ་གི་ཨ་ནི་ཨ་རི་གི་སྙིང་གི་ཨ་ནི་ད་ཚོགས་པ་ཅིག་ཡོད་ས་རེད་བ། དེ་གི་ཨ་ནི་དེ་ཁྲག་ཤེད་མཐོན་པོ་ཡོད་མཁན་དེ་ཚོ་ཡིན་ན་སྨན་དེ་ཟ་ཡ་ཨ་ནི་མཚམས་མ་བཞག་སྨན་དེ་ད་དུང་ནི་མུ་མཐུད་ནས་ཟ་དགོས་ཀྱི་རེད་བསམ་ནས་ཨ་ནི་དེ་འདྲའི་གསལ་བསྒྲགས་བྱེད་ཀྱི་འདུག Okay, so the fact is that ACE2 is important in controlling blood pressure, and so the interaction has been, people have been worried about perhaps taking ACE inhibitors if you have hypertension. And I just wanted to say that the American Heart Association has said unequivocally, do not stop taking ACE inhibitors if you are currently taking them. The reason I'm mentioning this is that they may have effects such that they lower or raise the levels of the ACE2 receptor. So they affect the levels of the ACE2 receptor on the surface of their target cells, and that could contribute to lung damage. So people were somewhat worried about taking these inhibitors, and the doctors are telling you, do not stop, and please talk to your doctor about this if you're considering it. On the right, what you're seeing is something from a structure of a ཨོ་བྱས་ཙང་ད་ལྟ་རྒན་ལགས་ཀྱིས་གསུང་བའི་ཚང་མ་འདི་རེད་བཞག་ད་ལྟ་འདི་ན་ཚ་འདི་སྐོར་དེ་རེད། ན་ཚ་ཟེར་ན་ད་ཁྲག་ཤེད་ནད་ཡོད་པ་ཡིན་ན་ཨ་ནི་འདི་སྨན་འདི་ཟ་གི་ཡོད་དུས་ཨ་ནི་འདི་གི་ད་འདི་ཟ་ཡ་མཚམས་བཞག་དགོས་མེད་ན་བསམ་པའི་སེམས་ཁྲལ་ཡོང་གི་ཡོད་ན་མཚམས་མ་བཞག་ཟེར་ནས་ནི་སྨན་པ་དེ་ཚོ་གིས་ལབ་ཀྱི་འདུག་ད་དུང་ཡིན་ན་སོ་སོ་བློ་མི་བདེ་བ་ད་ལྟ་མཚམས་བཞག་ན་ཡག་ག་ཡོད་རེད་བསམ་གྱི་ཡོད་ན་ཨ་ནི་སོ་སོ་གི་སྨན་པ་ལ་ངེས་པར་དུ་དེའི་ཐོག་ལ་སྐད་ཆ་བཤད་རོགས་གྱིས། འོ་འདི་ཚོ་འདུག It's a three-dimensional structure. This is what people do to visualize interactions at the atomic level between two different proteins, let's say. For another coronavirus, it was actually the SARS coronavirus, and this is the receptor binding domain of SARS, actually, in this cyan color. There's a receptor binding motif here. And then this is the structure of ACE2, and that was solved by a group at Harvard 15 years ago. So now this is available for SARS-CoV-2. It actually looks very similar. So people are trying to figure out differences between those at an atomic level right now. དེ་ནི་ད་ལྟ་ང་ཚོ་Okay, so back to what we're going to talk about now. ཨ་ནི་ད་ལྟ་ང་ཚོ་འདི་ཕར་ཕྱོགས་གཡས་ཕྱོགས་ཀྱི་གཡས་ལ་འོ་ར་ད་ལྟ་ང་ཚོ་ཕར་ཕྱོགས་ཀྱི་པར་རིས་ཤིག་འདུག་ཨ། འོ་ནི་པར་རིས་འདི་ཨ་ནི་ག་རེ་མཚོན་གྱི་ཡོད་ཟེར་བ་ཡིན་ན། སྒང་གི་ལྗང་ཁུ་འདི་ད་ལྟ་ACE་ང་ཚོ་གཟུགས་པོ་གི་ཨ་ནི་ཕྲ་ཕུང་ནང་ལོགས་ཀྱི་ACE་སྣེ་ལེན་པ་འདི་གི་སྤྲི་རྫས་ཀྱི་གྲུབ་སྟངས་འདི་མཚོན་གྱི་ཡོད་རེད། ཨ་ནི་འོག་གི་སྔོན་པོ་འདི་ཨ་ནི་ད་ལྟ་གཉན་ཚད་ཁོ་རང་གི་སྟེང་གི་ད་ལྟ་ཚེར་མ་ཞེས་པ། འོ་ཚེར་མ་འདི་གིས་ཨ་ནི་ང་ཚོ་གཟུགས་པོ་གི་ཨ་ནི་ACE་སྣེ་ལེན་པ་འདི་དང་མཐུད་ཁ་སྦྱོར་མཁན་གྱི་ཨ་ནི་དེ་འདྲས་ཀྱི་ད་གཉན་ཚད་ཁོ་རང་གི་སྟེང་ཡོད་ས་ཀྱི་མཐུད་ཁ་སྦྱོར་མཁན་གྱི་དེ་འདྲས་ཆགས་ཀྱི་ཡོད་རེད། ཨ་ནི་དེ་མིན་གྱི་ཨ་ནི་ད་ལྟ་ང་ཚོ་ཨ་ནི་ད་ཁ་ལོ་དེ་violet་ཞེས་ཡོད་རེད། དེ་མིན་གྱི་སྔོན་པོ་རིགས་གཞན་པ་ཞིག་འདུག་ཨ། དོན་འདི་ག་རེ་ལབ་ན་ད་ད་ལྟ་ཕྲ་ཕུང་འདི་དང་ཕྲ་ཕུང་གི་སྣེ་ལེན་པ་དང་ཨ་ནི་ད་ལྟ་གཉན་ཚད་ཁོ་རང་གི་མཐུད་ཁ་སྦྱོར་མཁན་གྱི་ཨ་ནི་སྣེ་ལེན་པ་འདི་གཉིས་གཉིས་ཨ་ནི་ཁོ་གཉིས་གཉིས་མཐུད་མཁན་འདི་མཚོན་གྱི་ཡོད་རེད། ད་ལྟ་འདི་ག་རེ་ལབ་ན་ཨ་ནི་ཕྱོགས་གསུམ་ལྡན་གྱི་ཁ་ཕྱོགས་གསུམ་ལྡན་གྱི་ཨ་ནི་རི་མོ་ཞིག་རེད། པར་རིས་ཞིག་རེད། འདི་ག་རེ་སྒྲུབ་ཀྱི་ཡོད་ཟེར་ན་ང་ཚོ་གཟུགས་པོ་ནང་ལོགས་ཀྱི་སྣེ་ལེན་པ་དང་ཕྲ་སྲིན་ཁོ་རང་གི་ཨ་ནི་ཚེར་མའི་གི་ཨ་ནི་མཐུད་ཁ་སྦྱོར་མཁན་འདི་ཚོ་ཨ་ནི་སྤྲི་རྫས་ཀྱི་ད་ལྟ་ཨ་ནི་རྡུལ་ཕྲན་གྱི་གནས་སྟངས་ནས་ཨ་ནི་གྲུབ་སྟངས་ག་འདྲ་གྲུབ་ཡོད་མེད། གནས་སྟངས་ག་འདྲ་གནས་ཡོད་མེད། བསྡད་སྟངས་ག་འདྲ་བསྡད་ཡོད་མེད་བཀོད་པ་འདི་ཨ་ནི་ད་ལྟ་ཁ་ཕྱོགས་གསུམ་ལྡན་གྱི་པར་རིས་འདི་ནི་སྟོན་བྱ་རྒྱུ་དེ་འདྲ་ཞིག་རེད། now this is available for SARS-CoV-2. It actually looks very similar. So people are trying to figure out differences between those at an atomic level right now. Okay, so back to the HIV life cycle. What we're going to talk about now is something general for all viruses. They have to make copies of themselves. So that's step two. So I wanted to point out that there ཨོ་དེ་ནས་ད་ད་ལྟ་ད་ང་ཚོ་ཡང་བསྐྱར་ད་སྔོན་གྱི་ད་ལྟ་གཉན་སྲིན་ཁོ་རང་གི་ད་ང་ཚོ་དེ་ཁོ་རང་ཚོ་ཡོད་ར་ཁོ་རང་བྱེད་ལས་བྱེད་སྒོ་བྱེད་སྟངས་དེ་འོ་འདིའི་སྐོར་ལ་ཞུས་ན། ད་ལྟ་ད་ང་ཚོས་གང་ལ་ནི་ཆ་ཚང་གི་ཤེས་པ་ཞིག་ག་རེ་ཟེར་ན། ད་ལྟ་གཉན་སྲིན་ཟེར་ཡས་དེ་དང་པོ་ཨ་ནི་ཕྲ་ཕུང་ཅིག་གི་ནང་ལ་འཛུལ། ཕྲ་ཕུང་ནང་ལ་འཛུལ་ནས་ཕྲ་ཕུང་གི་ནང་ལོགས་ནས་ཨ་ནི་འདྲ་བཤུས་སྤེལ། འདྲ་བཤུས་སྤེལ་ནས་ཕྱི་རུ་ཐོན་གྱི་རེད་ཟེར་ར། ད་ང་ཚོ་ད་ལྟ་བར་དུ་ང་ཚོ་ག་རེ་འགྲོ་ཚར་རེད་ཟེར་ན། ཕྲ་ཕུང་གི་ནང་ལ་འཛུལ་ཡས་དེ་ག་འདྲ་འཛུལ་གྱི་ཡོད་མེད་འོ་འདི་སྐོར་ལ་ང་ཚོ་འགྲོ་སོང་བ་རེད། ང་ཚོ་སྣེ་ལེན་པ་དང་དེའི་སྐོར་ལ་སྐད་ཆ་བཤད་ནང་འཛུལ་ཡས་དེ་འགྲོ་སོང་བ། ད་འདྲ་བཤུས་སྤེལ་སྟངས་འདི་སྐོར་ནས་ཞུས་པ་ཡིན་ན། Our enzyme, and the enzyme that does it for HIV-1 is something called reverse transcriptase. This makes copies of the HIV viral genome. Now, a little aside here, HIV is an RNA virus, but it makes copies into DNA, which is the message, and then it goes in and it does something really terrible because it's what's called a retrovirus. དེ་ནི་ད་ད་ལྟ་ང་ཚོ་ཡིས་ཞུ་བ་ནང་བཞིན་དེ་དེ་ནི་ད་ཁོ་གཉན་སྲིན་དེ་ཕྲ་ཕུང་གི་ནང་ལོགས་ལ་འཛུལ་ཚར་བའི་རྗེས་ལ་ཨ་ནི་ཁོ་གིས་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཁོ་རང་ཕྲ་ཕུང་ནང་ལ་འཛུལ་ནས་ཨ་ནི་ཁོ་གིས་འདྲ་བཤུས་བྱས། འདྲ་བཤུས་བྱས་ནས་ཨ་ནི་ཕྲ་ཕུང་ཕྱི་ལོགས་ཐོན་གྱི་ཡོད་རེད་བ། ད་ནས་འདི་ནས་འཕྲོས་ནས་ད་ལྟ་HIV གཉན་སྲིན་ཟེར་བ་ཨེ་ཌི་སི་ན་ཚ་བཟོ་བྱེད་ཀྱི་གཉན་སྲིན་འདི། འདི་གི་འདྲ་བཤུས་སྤེལ་སྟངས་འདི་འདི་ལ་ག་རེ་ཟེར་ན། HIV ཁོ་རང་ལ་གཉན་སྲིན་འདི་ལ་རེ་ཊོ་བྷའི་རས་ལབ་ཀྱི་ཡོད་རེད། རེ་ཊོ་ལབ་དུས་ཙམ་པ་ལ་གོ་ལྡོག་པ་ཟེར་ཡས་འདི། ད་ཨ་ནི་ད་གོ་ལྡོག་པའི་གཉན་སྲིན་ལབ་དུས་ཙམ་པ་ལ་རྡོག་རྡོག་བྱས་ན་སྤྱིར་བཏང་ང་ཚོའི་གི It puts the DNA copy into the nucleus of the cell. It actually integrates it into the chromosome. བྱས་ན་སྤྱིར་བཏང་ང་ཚོས་ཀྱི་ག་རེ་ལབ་པ་ཡིན་ན། ད་གཉན་སྲིན་གྱི་གཉན་སྲིན་ཟེར་ན་སྤྱིར་བཏང་ང་ཚོ་གི་ད་རིགས་རྫས་ཀྱི་འདྲ་བཤུས་སྤེལ་སྟངས་འདི་སྐོར་ལ་བཤད་པ་ཡིན་ན། དང་པོ་DNA བྱས། DNA ནས་RNA། RNA ནས་ཏི་ཙི་ཟེར་འདི་དེ་བཤད་ཀྱི་ཡོད་རེད། དང་པོ་DNA གི་ཨ་ནི་ད་DNA ཁོ་རང་གི་ནང་ལ་ད་ད་འདི་ད་རིགས་རྫས་ཀྱི་ད་འདི་ད་གསང་བརྡ་ཟེར་ད་ལན་འདི་ཚོ་ད་ཡོད་རེད་བ། ཨ་ནི་འདི་ནས་ཕར་RNA གི་ཕར་འདྲ་བཤུས་ཨ་ནི་ད་འདྲ་བཤུས་བྱས། འདྲ་བཤུས་བྱས་ནས་ཨ་ནི་RNA གི་འདི་གི་གནས་ཚུལ་འདི་ཨ་ནི་བེད་སྤྱོད་བཏང་ནས་ཏི་ཙི་བཟོས། འདི་ཨ་ནི་ད་འགྲོ་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་HIV གཉན་སྲིན་གྱིས་འདི་ལ་གོ་ལྡོག་ནས་RNA ནས་DNA བཟོས། ཨ་ནི་DNA ནས་ཨ་ནི་ཁོ་ཕར་འདྲ་བཤུས་སྤེལ་ནས་དེ་འདྲ་ཞིག་གོ་ལྡོག་ནས་ལས་ཀ་བྱེད་ཀྱི་ཡོད་རེད། ད་འདི་གིས་ཨ་ནི་ད་ང་ཚོ་ཨ་ནི་དཀའ་ངལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་བཟོས་ཤག་རྙོག་དྲ་ཆེན་པོ་ག་རེ་བཟོས་རེད་ཟེར་བ་ཡིན་ན། ད་ད་ལྟ་RNA ད་ལྟ་སྤྱིར་བཏང་ནས་HIV གཉན་སྲིན་ཁོ་རང་གི་ནང་ལོགས་ལ་RNA མ་གཏོགས་མེད་བ། ད་དེ་ནས་RNA ནས་DNA བཟོས་ཡོང་དུས་ཙམ་པ་ལ་ཁོ་རང་གི་གཟུགས་པོ་ནང་ང་ཚོ་ཕྲ་ཕུང་ནང་ལ་འཛུལ། ཨ་ནི་HIV གཉན་སྲིན་དེ་ཕྲ་ཕུང་ནང་ལ་འཛུལ་ནས་ཕྲ་ཕུང་གི་ལྟེ་སྙིང་ནང་ལ་ཕར་འཛུལ། ལྟེ་སྙིང་གི་ནང་ལོགས་ལ་ང་ཚོ་ཕྲ་ཕུང་ཁོ་རང་གི་ད་རིགས་རྫས་ཀྱི་གྲུབ་ཆ་དེ་ཆ་ཚང་ཡོད་རེད། ཇི་ནོམ་ཆ་ཚང་ཡོད་རེད་བ། རིགས་རྫས་ཀྱི་ད་ཨ་ནི་རྒྱུ་ཆ་དེ་ཆ་ཚང་ཡོད། ཇི་ནོམ་དེ་ཆ་ཚང་ཡོད་དུས་ད་འདི་ནང་ལོགས་ལ་འཛུལ་ནས་ཨ་ནི་ཕྲ་ཕུང་ཁོ་རང་གི་རིགས་རྫས་ཀྱི་ཇི་ནོམ་ཡོད་རེད་བ། ད་དེ་ཕྲ་ཕུང་ཁོ་རང་གི་ནང་ལོགས་ཀྱི་ཇི་ནོམ་འདི་དང་ཨ་ནི་མཉམ་པོ་སྦྱར་ནས་གང་ལྟར་HIV གཉན་སྲིན་གྱི་ནང་ལོགས་ཀྱི་RNA འདི་གིས་DNA ལ་ཕར་བཟོས། DNA འདི་ལྟེ་སྙིང་གི་ནང་ལོགས་ལ་ཕྲ་ཕུང་ཁོ་རང་གི་གྲུབ་ཆ་ཨ་ནི་ནམ་རྒྱུན་ཕྲ་ཕུང་ཁོ་རང་ལ་སྔོན་ལ་སྔར་ནས་ཡོད་པའི་ཨ་ནི་གང་ལྟར་DNA ནི་རིགས་རྫས་ཀྱི་གྲུབ་ཆ་ཞིག་རེད་བ། འདི་དང་མཉམ་དུ་ཕར་ཨ་ནི་སྦྱར་འགྲོ་ནས་འདི་ཁོ་རང་གི་ཕྲ་ཕུང་ཁོ་རང་གི་ད་རིགས་རྫས་ཀྱི་གྲུབ་ཆ་ངོ་བོར་ཕར་འགྱུར་འགྲོ་གི་ཡོད་རེད། འདི་འགྱུར་འགྲོ་ཡོང་དུས་ཙམ་པ་ལ་ད་ཕྲ་ཕུང་ཁོ་རང་གི་ནང་ལོགས་ལ་ག་རེ་ཡོད་ཟེར་ན། ཕྲ་ཕུང་ཁོ་རང་གི་སྔར་ནས་ཡོད་པའི་ཨ་ནི་རིགས་རྫས་ཀྱི་གྲུབ་ཆ་ཆ་ཚང་ཞིག་ཡོད། འདི་གི་སྟེང་ལ་དེ་ནི་གཉན་སྲིན་HIV གཉན་སྲིན་གྱི་རིགས་རྫས་ཀྱི་གྲུབ་ཆ་དེ་ཆ་ཚང་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་ཁོ་རང་གི་ཕྲ་ཕུང་ཁོ་རང་གི་ད་ག་རེ་ལབ་ན་ད་དེ་HIV གཉན་སྲིན་བཟོས་ན་བཟོ་ཡས་ཀྱི་ཆ་རྐྱེན་ཆ་ཚང་ཚང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་གི་HIV གཉན་སྲིན་ཕྱི་ལོགས་ནས་ཡོང་དགོས་ཡས་ཞིག་མེད་པ་བྱས། ཁོ་རང་གི་ངོས་ནས་HIV གཉན་སྲིན་གསར་པ་དེ་འདྲ་བཟོ་དགོས་ནས་བཟོ་ཡས་ཀྱི་ཆ་རྐྱེན་ཚང་མ་ཚང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཆགས་དུས་ཙམ་པ་ལ་ད་ང་ཚོ་ཕྲ་ཕུང་དེ་ཨ་ནི་ཕྲ་ཕུང་གཉིས་པའི་བཞི་པའི་བརྒྱད་པའི་བྱས་ནས་འགྲོ་དུས་ཙམ་པ་ལ་ཕྲ་ཕུང་ཁོ་རང་དུམ་བུ་གཉིས་ལ་འགྲོ། དུམ་བུ་གཉིས་ལ་འགྲོ་དུས་ཙམ་པ་ལ་ཕྲ་ཕུང་ཁོ་རང་གི་ནང་ལོགས་ཀྱི་ཨ་ནི་ཕྲ་ཕུང་དེ་ཚོ་ཚང་མ་དུམ་བུ་གཉིས་ལ་འགྲོ་གི་ཡོད་བ། ཕྲ་ཕུང་དུམ་བུ་གཉིས་ལ་འགྲོ་དུས་ཕྲ་ཕུང་ཁོ་རང་ནང་ལོགས་ཀྱི་རིགས་རྫས་རྒྱུ་ཆ་ཆ་ཚང་གང་ཡོད་པ་ཆ་ཚང་གཅིག་པ་གཅིག་རྐྱང་བྱས་ནས་དུམ་བུ་གཉིས་ལ་ཆ་ནས་འདྲ་བཤུས་བྱས་ནས་གཅིག་པ་གཅིག་རྐྱང་དེ་འདྲའི་གཉིས་ཁ་གཉིས་ལ་གྱུར། དེ་ནས་བྱས་ནས་འགྲོ་གི་ཡོད་དུས་ཙམ་པ་ལ་ཕྲ་ཕུང་ཁོ་རང་གི་ནང་ལོགས་ལ་HIV གཉན་སྲིན་གྱི་ད་རིགས་རྫས་ཀྱི་རྒྱུ་ཆ་ཆ་གང་ཡོད་པ་འདི་ཡང་གཅིག་པ་གཅིག་རྐྱང་ཞིག་བཤུས་ནས་དེ་ནས་བྱས་ནས་འགྲོ་ནས་ཕྲ་ཕུང་ག་ཚོད་ཀྱི་མང་བ་འཕེལ་ནས་འདི་ཚོ་གི་ཁྲོད་ནས་ཕྲ་ཕུང་གི་ནང་ལོགས་ཀྱི་HIV གཉན་སྲིན་གྱི་རིགས་རྫས་ཀྱི་རྒྱུ་ཆ་དེ་ད་ག་རང་འཕེལ་འགྲོ་གི་ཡོད། དེ་འཕེལ་ཡོང་དུས་ཙམ་པ་ལ་ཕྱི་ལོགས་ནས་HIV གཉན་སྲིན་གསར་པ་ཡོང་མ་དགོས་པ་ཅིག་ཁོ་རང་གི་ནང་ལོགས་ནས་འཕེལ་ཡོང་དུས་ཙམ་པ་ལ་ད་ང་ཚོ་གི་ཨ་ནི་ཕྱི་ལོགས་ནས་HIV གཉན་སྲིན་བཀག་སྡོམ་བྱེད་ཀྱི་སྨན་འདྲ་བོ་ག་འདྲ་ཞིག་མོ་ག་འདྲ་ཞིག་བཏང་བ་ཡིན་ན་ཡང་ཕྲ་ཕུང་ཁོ་རང་གི་ནང་ལོགས་ལ་དེ་HIV གཉན་སྲིན་གྱི་ད་ཕྲ་ཕུང་ཁོ་རང་གི་གཤིས་ཀ་ཁོ་རང་ནང་གཤིས་ཀ་ལབ་དགོས་རེད། ཕྲ་ཕུང་ཁོ་རང་གི་ཆ་རྐྱེན་ཁོ་རང་གི་ནང་ལོགས་ལ་ཨ་ནི་ཕྲ་ཕུང་ཁོ་རང་གི་གྲུབ་ཆ་ཁོ་རང་གི་ནང་ལོགས་ལ་རྒྱུ་ཆ་ལབ་དགོས་རེད། ཕྲ་ཕུང་ཁོ་རང་གི་ཨ་ནི་གྲུབ་ཆ་གི་རྒྱུ་ཆ་ཁོ་རང་གི་ནང་ལོགས་ལ་ད་HIV གཉན་སྲིན་བཟོ་ཡས་ཀྱི་ཆ་རྐྱེན་ཚང་མ་ཚང་ཡོང་དུས་ཙམ་པ་ལ་ད་འདི་མེད་པ་བཟོས་ན་ད་ཕྲ་ཕུང་ཁོ་རང་མེད་པ་བཟོ་དགོས་ས་དེ་ཡིན་དུས་ད་འདི་དཔེ་དཀའ་ལས་ཁག་པོ། ད་ལྟ་ཡིན་ན་ང་ཚོ་HIV གཉན་སྲིན་ན་ཚ་འདི་སྨན་འདི་དཔེ་ཁོ་གཙང་མ་གཙང་རྐྱང་ཨ་ནི་བཟོ་ཡས་འདི་དཀའ་ལས་ཁག་པོ་ཆགས་དགོས་རྒྱུ་མཚན་དེ་གནད་འགག་ཅིག་འདི་ཆགས་ཀྱི་ཡོད་རེད། And what that means is the cell can, you know, not even be producing virus, but it's got a copy of the viral genome. So at any time in an HIV infection, the cell can start making new viruses. So you cannot get rid of an HIV infection with antiviral drugs because it is integrated in its genetic material is integrated into your own cells. And this is what's really horrible about this type of virus, which is called a retrovirus. And as many of you may know, the discovery of reverse transcriptase was done by David Baltimore when it was a long time ago, I believe. I forget what year, but David was 37 years old when he got the Nobel Prize for this discovery. The reason it was really an amazing discovery was that at the time, the central dogma of biology was DNA makes RNA makes protein. So the idea was the genetic flow of information would only go from DNA into RNA, and then RNA would give you the information to make the protein, and the protein would do the business. This was reversing that flow of information, RNA going back to make DNA, and he discovered this for a different retrovirus than HIV, but it turns out to be what HIV also does. Okay, back to the point about reverse transcriptase. It makes a huge number of errors. This results in an enormous number of viral strains, even within a single infected individual. And this is a problem, a horrible problem for HIV, because that means that it's very hard to make a vaccine, it's very hard to make antibodies or protective immune responses against so many different strains inside you. Now, fortunately for the coronaviruses, they actually don't make that many errors. And the point I made here was that the HIV reverse transcriptase, which we would call an RNA-dependent DNA polymerase, has no proofreading activity. So it's important for them to not make mistakes, or these would result in mutations. Mutations are not good for a single individual usually. So we have proofreading activities that fix those mistakes. This virus has no proofreading activity. In fact, as I'm going to tell you, coronaviruses do, and they are unique in RNA viruses in having that sort of proofreading activity. And if you think about it, it's in HIV's, HIV, if I can anthropomorphize here, wants to make that many mistakes. It wants to make a lot of different viruses, and then it is survival of the fittest. It makes all kinds of viruses. Most of them don't work well, but the ones that do go on to make new strains, and then your immune system is all confused. So back to the coronavirus now. The corona ད་ད་ལྟ་HIV གཉན་སྲིན་དེ་གི་ད་ལྟ་དེ་མིན་དེ་མ་ཡིན་པའི་ཡང་དཀའ་རྙོག་ཆེན་པོ་དེ་ནི་རེད། ད་ལྟ་ང་ཚོ་སྨན་རག་ཁག་པོ་ཆགས་ཡ་དེ་100%་གཙང་མ་གཙང་རྐྱང་རག་ཁག་པོ་ཆགས་དགོས་རྒྱུ་མཚན་གཅིག་ག་རེ་ཟེར་ན། ད་ལྟ་དེ་ང་ཚོ་RNA ནས་DNA ལ་ཕར་ད་ནི་ཡང་ཕར་གོ་ལྡོག་ནས་འདྲ་བཤུས་བྱས་ཤོར་བ་དེ་ཙམ་མ་ཡིན་པ། དེ་མིན་གྱི་ཡང་ཁོ་HIV གཉན་སྲིན་དེ་གིས་གཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་གིས་འདྲ་བཤུས་སྤེལ་ཡོང་དུས་ཙམ་པ་ལ། སྤྱིར་བཏང་ང་ཚོའི་གི་གཟུགས་པོ་ནང་ལོགས་ནས་ད་ཡིན་ནའི་རེད། གང་ལྟར་ཕྲ་ཕུང་གི་འདྲ་བཤུས་བྱེད་དུས་ཙམ་པ་ལ་ཨ་ནི་ འདྲ་བཤུས་བཤུས་དུས་ཙམ་པ་ལ་ཨ་ནི་ནོར་དུ་ནོར་མི་འདུག་བཤུས་ཏག་ཏག་བཤུས་དུ་བཤུས་མི་འདུག་ཞིབ་འཇུག་བྱེད་མཁན་གྱི་ད་ང་ཚོ་ཨིན་ཇི་ནང་ proof reading ལབ་ཀྱི་རེད་བ། འོ་འདི་ད་ཨ་ནི་ཏག་ཏག་བཤུས་དུ་བཤུས་མི་འདུག་ལྟ་མཁན་གྱི་དེ་འདྲས་ཀྱི་ཡང་ཨ་ནི་ཆ་རྐྱེན་དེ་འདྲ་ཡོད་རེད། འདི་རྒྱུ་མཚན་གྱིས་ཨ་ནི་ཏག་ཏག་མ་བཤུས་པ་ཏག་ཏག་ཞིག་བཤུས་མེད་པ་ཡིན་ན་འདི་རིགས་དེ་ཚོ་ཨ་ནི་ཁ་ཐུག་མེད་པ་བཟོ་ཡ་རེད་བ། ད་རྩ་མེད་བཏང་ཡ་རེད་བ། ད་དེ་འདྲས་བྱས་ནས་ཏག་ཏག་ད་དུང་བཤུས་བཅུག་གི་ཡོད་རེད། ད་དེ་འདྲས་ཏག་ཏག་བཤུས་མ་ཐུབ་པ་ད་འོ་ད་དེ་འདྲས་བྱས་ནས་པ་ར་པ་ར་ལ་ཡང་ཅིག་ཨ་ནི་ནོར་བ་འགྲོ་བ་ད་དེ་འདྲས་བྱས་ནས་ཨ་ནི་བཤུས་ཏག་ཏག་བཤུས་དུ་བཤུས་མི་འདུག་ལྟ་མཁན་དེ་ཚོ་གིས་ཡང་དེ་པ་ར་ལ་ཨ་ནི་ཁོ་ཡག་པོ་ཅིག་མ་མཐོང་ནས་པ་ཤོར་བ་དེ་འདྲ་ཡོང་སྲིད་པ་རེད། དེ་འདྲས་ཡོང་དུས་ཙམ་པ་ནི་ང་ཚོའི་གི་ནང་ལོགས་ལ་ཉེས་འགྱུར་ཐེབས་པའི་ཞོར་ར། ད་ཡང་ང་ཚོ་དཔེར་ན་མི་ཡིན་ན་དཔེར་ན་མཛུབ་གུ་དྲུག་མཁན་འདྲ་བོ་འདྲ་ཁ་ཤས་ལ་ཨ་ནི་དེ་འདྲས་ཡོང་གི་འདུག་འོ་དེ་འདྲས་ཀྱི་ཨ་ནི་རིགས་ཏིག་ཏིག་ཡོང་གི་ཡོད་རེད། ད་ད་ལྟ་HIV་གཉན་སྲིན་ལ་བཤུས་ཡོང་དུས་ཙམ་པ་ལ་ཏག་ཏག་བཤུས་དུ་བཤུས་མི་འདུག་ལྟ་མཁན་གྱི་ཨ་ནི་བྱེད་ལས་དེ་ཡོད་མ་རེད། ད་HIV་གཉན་སྲིན་ཁོ་རང་གིས་བཤུས་དུས་ཙམ་པ་ལ་ཏག་ཏག་བཤུས་དུ་བཤུས་མི་འདུག་ལྟ་མཁན་དེ་མེད་དུས་ཙམ་པ་ལ་ད་HIV་གཉན་སྲིན་གྱིས་ཁོ་རང་གི་ཨ་ནི་རིགས་གཞན་པ་བཤུས་དུས་ཙམ་པ་ལ་ད་དཔེ་རིགས་ནང་ལོགས་ལ་ཆ་རྐྱེན་མི་འདྲ་བ་མི་འདྲ་བ་མང་པོ་རིགས་མི་འདྲ་བ་མང་པོ་ཞེ་པོ་ཞིག་བཤུས་ནས་ཨ་ནི་ད་མི་འདྲ་བ་མང་པོ་ཞིག་བཤུས་ཡོང་དུས་ཙམ་པ་ལ་ད་ཁོ་རང་གིས་ཡང་མི་འདྲ་བ་མང་པོ་བཤུས། འདི་གིས་ཡང་མི་འདྲ་བ་མང་པོ་བཤུས་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་ད་དེ་ལ་སྨན་ཏག་ཏག་ཅིག་བཏང་མ་ཐུབ་པ་ཅིག་ཆ་རྐྱེན་རྒྱུ་མཚན་ཅིག་འདི་ཆགས་ཀྱི་ཡོད་རེད། ད་ཁོ་རང་རང་གི་གཅིག་པ་གཅིག་རྐྱང་ཞིག་བཤུ་རྒྱུ་ཡོད་ན་ཁོ་རང་གི་བྱེད་ལས་ལ་དཔག་པའི་སྨན་བཏང་ནས་ཨ་ནི་གཉན་སྲིན་ད་རྩ་མེད་བཏང་ཡ་ད་མེད་པ་བཟོ་ཡ་གི་ཅིག་བྱེད་ཐུབ་ཡ་ཞིག་ཡོད་རེད་དེ། ཁོ་རང་གིས་བཤུས་ཡོང་དུས་ཙམ་པ་ལ་མི་འདྲ་བ་མང་པོ་ཞིག་བཤུས་ཡོང་དུས་ཙམ་པ་ལ་ད་ཁོ་སྨན་བཏང་དགོས་བྱུང་ནས་ཏག་ཏག་ཞིག་བཏང་མ་ཐུབ་པའི་དཀའ་ངལ་ཅིག་འདི་ཆགས་ཀྱི་ཡོད་རེད། གཅིག་ཕྱོགས་གཅིག་ནས་HIV་གཉན་སྲིན་ཁོ་རང་གིས་ཡང་དེ་མི་འདྲ་བ་བཤུ་ཡ་དེ་ཡང་ཁོ་རང་གི་ཁྱད་ཆོས་ཤིག་ཆགས་ཀྱི་ཡོད་རེད། ཁྱད་ཆོས་ཟེར་ནས་ཁོ་རང་རང་གི་ད་ཁོ་རང་འཚོ་བའི་གི་ཡོན་ཏན་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་གཟུགས་པོ་གི་ཁོ་རང་འདུས་རྩ་དེ་ང་ཚོ་གཟུགས་པོ་གི་ནད་འགོག་མ་ལག་རེད། ནད་འགོག་མ་ལག་གིས་ན་ཚ་ཏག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 ་ཅིག་ཨ་ནི་ར་འཕྲོད་ནས་ན་ཚ་འདི་གི་བྱེད་ལས་དེ་འདྲ་ཞིག་རེད་ཤག་ཟེར་ནས་ར་འཕྲོད་པའི་རྗེས་ལ་ཨ་ནི་ནད་འགོག་མ་ལག་ཁོ་རང་གིས་འདི་བཀག་སྡོམ་བྱེད་ཡས་ཀྱི་ཆེད་དུ་ཡང་སྤྲི་ཚིལ་གསར་བ་དེ་འདྲ་བསྐྲུན་ནས་ཨ་ནི་ན་ཚ་བཟོ་མཁན་གྱི་གཉན་སྲིན་ནད་རེད། ཨ་ནི་ཕྲ་སྲིན་ཡིན་དུས་ཙམ་པ་རྩ་མེད་བཏང་ཅིག་བྱེད་ཀྱི་ཡོད་རེད་དེ། ཁོ་རང་གི་HIV་གཉན་སྲིན་ཁོ་རང་གིས་ད་འདི་འདྲའི་གི་རིགས་མི་འདྲ་མང་པོ་ཞིག་སྤེལ་ཡོང་དུས་ཙམ་པ་ལ་ནད་འགོག་མ་ལག་ཙམ་ཡང་པ་ད་འཐོམ་ནས་འཁྲུགས་ནས། ད་གང་དེ་ཡིན་ན་གང་དེ་ཡིན་ན་ཟེར་ནས་འཁྲུགས་ནས་ཨ་ནི་ཅིག་བྱེད་སྟངས་མ་ཤེས་པ་དེ་འདྲའི་འདྲ་བོ་ཞིག་བྱས་ནས་དེ་ནི་ནད་འགོག་མ་ལག་མང་པོ་ཞིག་ཨ་ནི་གཏོར་བཤིག་བཏང་ཡ་ད་དེ་གི་བྱས་ཡོང་གི་ཡོད། དེ་ཡིན་དུས་ད་HIV་གཉན་སྲིན་གྱི་ཨ་ནི་ཁྱད་ཆོས་འདི་གཉིས་ཀྱི་རྐྱེན་གྱིས་ད་ང་ཚོ་སྨན་ཡག་པོ་ཅིག་ཨ་ནི་བཟོས་མ་ཐུབ་པའི་ད་ན་ཚ་100%སངས་དྲག་བྱེད་མ་ཐུབ་པའི་ད་དཀའ་ངལ་ཆེན་པོ་ཅིག་འདི་གི་རྐྱེན་གྱིས་ཡོང་གི་ཡོད། ད་ཡིན་ན་སྟབས་ཡག་ག་ཅིག་ལ་ང་ཚོ་ད་ལྟ་ཀོ་རོ་ན་གཉན་སྲིན་འདི་ལ་དེ་འདྲའི་གི་ཡང་ཏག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 ་ཨ་ནི་བཤུ་དུས་ཙམ་པ་ལ་ཏག་ཏག་བཤུ་དུས་བཤུ་མི་འདུག་ལྟ་མཁན་དེ་ཆ་རྐྱེན་དེ་ཀོ་རོ་ན་གཉན་སྲིན་ཁོ་རང་ལ་ཡོད་དེ་ཡོད། ཡོད་དུས་ཙམ་པ་ལ་ཀོ་རོ་ན་གཉན་སྲིན་ཁོ་རང་གི་བཤུ་ཡོང་དུས་ཙམ་པ་ལ་ད་རང་གི་འདྲ་བཤུས་བྱེད་ཡོང་དུས་ཙམ་པ་ལ་ཡིན་ན་ཡང་ཨ་ནི་རྟགས་གཅིག་པ་གཅིག་རྐྱང་གི་འདྲ་བཤུས་བྱེད་ཀྱི་ཡོད། འདྲ་བཤུས་བྱས་པ་དེ་ལ་བརྟེན་ནས་ད་ང་ཚོ་མཇུག་མ་སྨན་ཅིག་ཚད་དེ་བ་ཡིན་པ་ཡིན་ན་ཡང་ཁོ་ཏག་ཏག་ཅིག་ཨ་ནི་གཉན་སྲིན་གཙང་མ་གཙང་རྐྱང་སངས་དྲག་བྱེད་ཐུབ་པའི་གི་ཨ་ནི་རེ་བ་ཅིག་བྱེད་ཡ་ཡོད། འདི་དང་འབྲེལ་ནས་ནི་ང་ཚོའི་གཟུགས་པོ་ནང་ལོགས་ཀྱི་བཤུ་ཡའི་རིགས་ག་འདྲས་ཤིག་ཡིན་པ་ཡིན་ན་ཡང་ད་ང་ཚོ་འདི་འདྲ་བཤུས་བྱེད་ཡའི་རིགས་ག་འདྲས་ཤིག་ཡིན་པ་ཏག་ཏག་བཤུ་དུ་བཤུ་མི་འདུག་ལྟ་མཁན་གྱི་ཨ་ནི་བྱེད་ལས་དེ་ཚོ་ཡང་ཡོད་དེ་ཡོད་རེད། འོ་དེ་འདྲས་ཤིག་རེད།